ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་དེའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་338དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་338ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་འདི་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་དེ་ད་ང་ཚོ་ཡང་ཨ་རི་དང་དེ་ད་ཧྥི་ལི་པིན་རྒྱ་ནག་རེད་བ། འོ་ཁོང་ཚོ་གསུམ་དང་འབྲེལ་བ་གི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ད་ཁོང་ཚོ་གསུམ་དང་འབྲེལ་བ་གི་སྐོར་ལ་ག་རེ་འདྲ་བོ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་དེ་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་དེ་གང་ལྟར་ཡུཀ་རེན་གྱི་དོན་དག་ལ་ཞེ་བོ་ཞིག་གང་ལྟར་འཛིང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་བོ་ཞིག་ད་ད་ལྟའི་ཆར་ལ་ཡང་དེ་ད་རྒྱ་ནག་དང་ཨ་ནི་ད་ད་ཨ་རི་གཉིས་དེ་གང་ལྟར་ཧྥི་ལི་པིན་གྱི་དོན་དག་ལ་གང་ལྟར་ད་དེ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ལ་གང་ལྟར་ཕེ་ནང་ལོགས་ད་ད་ང་ཚོ་ག་རེ་ཟེར་ན་འདི་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་དེ་འདྲ་གནས་ཚུལ་གསར་བ་ལ་གོ་རིམ་དེ་གི་ཏིས་འགྱུར་བ་གལ་ཆེ་བོ་དེ་འདྲ་ཅིག་སླེབས་ཆགས་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ང་ཚོ་དེའི་སྐོར་ལ་ཅིག་གོ་ཚུལ་ན་བསམ་ཚུལ་བ། ད་དེ་ཡང་ད་ལྟའི་ཆར་དེ་ད་ང་ཚོ་ཕེ་ད་ད་དམག་ས་རང་དང་འབྲེལ་བ་ཡོད་གནས་ཚུལ་དེ་ཨ་ནི་ད་ཡང་དེ་ད་ང་ཚོ་ག་རེ་ཟེར་ད་ད་ལྟའི་ཆར་ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ད་ས་ཁུལ་བག་མུག་ནང་ནས་ཡང་དམིགས་བསལ་དེ་འདྲ་གས་ཡོང་ཡ་ཚུལ་མི་འདུག་རུ་བ། ད་སྤྱིར་བཏང་དེ་ད་མདང་དགོང་དུ་ད་ད་ར་ཤི་ཡའི་ངོས་ནས་ད་ག་ད་ས་ཁུལ་བག་མུག་དེ་ག་ལ་གང་འཚམ་ད་བརྒྱ་ཆ་དེ་མ་སོང་བས་ད་90་95དེ་ཟ་ཚར་རེད་ཟེར་དེ་འདྲ་གི་ཁྱབ་བསྒྲགས་སོགས་ར་བྱེད་ཀྱི་ཡོད་དེ། ཨ་ནི་ཡུཀ་རེན་གྱི་ངོས་ནས་ད་རུང་ཡིན་ན་ག་ད་བག་མུག་ནང་ལ་ག་ད་ཕེ་ནང་ཡུཀ་རེན་གྱི་དམག་མི་ཡོད་བ། ཨ་ནི་ཡོད་བ་ཙམ་མ་ཟད་ད་རུང་ན་ཕེ་སྲུང་སྐྱོབ་བྱས་དེ་ལ་ནི་དེ་འདྲའི་ག་ད་ད་ཕེ་འགྲེལ་བཤད་རོགས་རྒྱབ་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་ལྟ་ས་ཁུལ་བག་མུག་དང་འབྲེལ་བ་གི་སྐོར་ལ་ད་ད་ལྟའི་ཆར་དེ་རིགས་གནས་ཚུལ་གསལ་བོ་ཞེ་པོ་དེ་འདྲ་གས་རག་གི་མི་འདུག་ཨ། ད་དེ་ཡང་ག་ད་ཕྱོགས་གཉིས་ཆར་གྱི་ངོས་ནས་ག་ད་ད་དེ་འགྲེལ་བཤད་ལོགས་ཀ་ལོགས་ཀ་བརྒྱབ་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆར་སུ་འགྲིག་གི་ཡོད་དང་ཨ་ནི་སུ་ནོར་གི་ཡོད་མེད་སྐོར་ལ་ཞེ་དྲག་ཅིག་གས་གསལ་བོ་ཞིག་མི་འདུག་ཨ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་ཅིག་མ་གཏོགས་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཅིག་གས་བཤད་མི་འདུག་ཨ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་ད་གནས་ཚུལ་གལ་ཆེ་བོ་དེ་ག་བ་ལི་ལ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རེ་ས་ཁུལ་ཁེར་སོན་ཡོད་བ། ཨ་ནི་ཁེར་སོན་ནང་ལས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟའི་ཆར་ལ་ལབ་དགོས་རེད་ཡམ་དེ་ད་ཁ་སང་དུ་དེ་ད་ཁེར་སོན་གི་གནས་སྟངས་དེ་ག་འདྲ་རུ་ཆགས་ལ་ན། ད་དེ་ད་ཁེར་སོན་གི་ད་དཀྱིལ་མ་དེ་ལ་དེ་རེ་གི་རྒྱུག་ཆུ་ཞིག་ཡོད་བ། དེ་ད་ང་ཚོ་དེ་ནི་པུ་རུ་རྒྱུག་ཆུ་ལབ་ཡམ་དེ་ཨིན་ཇི་སྐད་ཆ་དེ་ནི་པུ་རུ་རི་ཝར་ལབ་མཁན་དེ་འདྲའི་གང་ལྟར་རྒྱུག་ཆུ་ཡོད་བ། འོ་དེ་རྒྱུག་ཆུ་དེ་གང་ལྟར་ཤར་ཕྱོགས་ལ་ར་ཤི་ཡའི་དམག་མི་དང་ཨ་ནི་ད་ལྟ་ནུབ་ཕྱོགས་ལ་ད་ལྟ་ང་ཚོ་དེ་ག་རེ་ཟ་ཡུཀ་རེན་གྱི་དམག་མི་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤར་ཕྱོགས་དེ་གང་ལྟར་ར་ཤི་ཡའི་དམག་མི་གིས་བཟུང་བསྡད་འདྲ་བོ་དང་ཨ་ནི་ནུབ་ཕྱོགས་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཟིན་བསྡད་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་དམག་མི་གང་ལྟར་དེ་རྒྱུག་ཆུ་དེ་ཕར་བརྒལ་བྱས་གང་ལྟར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་གཅིག་པ་གཅིག་རྐྱང་ར་ཤི་ཡའི་དམག་མི་ཡང་རྒྱུག་ཆུ་དེ་བརྒལ་བྱས་ཚུར་ཡོང་གི་དམིགས་བསལ་ཅིག་གས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་མདང་དགོང་དང་གནས་ཚུལ་ག་རེ་ཅིག་སླེབས་འདུག་ལབ་ན། ཨ་ནི་ད་ཡུཀ་རེན་གྱི་དམག་མི་ཨ་ནི་དེའི་རྒྱུག་ཆུ་དེ་བརྒལ་བྱས་ད་ཕར་ཤར་ལ་སླེབས་ཤག་རེད་བ། ཨ་ནི་ཕའི་ཤར་ནང་ལ་ཡང་ཕའི་ད་ང་ཚོ་དམག་སྒར་བཟོ་འདྲ་ཟིན་ནས་ཡིན་ན་རེད། ཡང་མིན་ན་ཕའི་ཤར་གྱི་ནང་ལ་ཡང་ཏིས་གང་ལྟར་ད་ཁོ་ཚོ་ཡི་ས་ཆ་གལ་ཆེ་བོ་དེ་འདྲ་ཟིན་མེད་པའི་དེ་འདྲའི་གནས་ཚུལ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ཡང་ས་ཁུལ་ཁེར་སོན་གྱི་ནང་ལ་ཏིས་རྒྱལ་ཁ་བཟོ་འདྲ་ཞིག་ལེན་གྱི་མེད་རེད་བསམ་པའི་དེ་འདྲའི་གང་ལྟར་ད་གནས་ཚུལ་བཟོ་འདྲ་ཞིག་གང་ལྟར་ཕའི་ནང་ལ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་ཁ་ས་ད་ལྟ་དེ། ཁ་སང་དེ་ད་ལྟ་གིང་ཁ་མ་སླེབས་ཚུལ་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཁེར་སོན་ནང་ལ་ཤུགས་ཆེ་བོ་ཞིག་འཛིང་བྱས་ནས་ར་ཤི་ཡའི་དམག་མི་ཕར་ཕུད་རེད་བ། རེད་བ། ཨ་ནི་དེ་ཕུད་པའི་སྐབས་སུ་ར་ཤི་ཡའི་དམག་མི་ཚང་མ་དེ་རྒྱུག་ཆུ་དེ་བརྒལ་ནས་ཕར་ཤར་ཕྱོགས་ལ་འགྲོ། ཨ་ནི་དེ་རྒྱུག་ཆུ་དེ་ནང་ལ་ཡོད་རྒྱུ་ཟམ་པ་དེ་ནང་ཁོ་ཚོ་གཏོར་བའི་དེ་རིགས་ཀྱི་ཐབས་ཤེས་འདྲ་བོ་ཅིག་གང་ལྟར་བྱས་སོང་ང་། ཨ་ནི་དེའི་སྐབས་སུ་ཡིན་ནའང་རེད། ཡང་མིན་ད་དེ་ནས་བཟུང་བྱས་ད་ལྟ་བར་དུ་ཡུཀ་རེན་གྱི་དམག་མི་ངོས་ནས་དེ་རྒྱུག་ཆུ་དེ་བརྒལ་བྱས་ཕར་འགྲོ་ཐུབ་པའི་དེ་འདྲའི་གནས་ཚུལ་ཅིག་གས་ཁུ་མཐོང་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཡང་ཡུཀ་རེན་གྱི་དམག་མི་ཤར་དང་བརྒལ་ནས་འགྲོ་བའི་སྐབས་སུ་ཨ་ནི་ཡང་དེའི་ག་ལ་གང་འཚམ་ད་ཡང་ཁྱད་པར་འདྲ་ཅིག་གང་ལྟར་ཅིག་བཟོ་ཡི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ། དེ་ལྟར་ང་ཚོ་ད་དམག་ས་རང་དང་འབྲེལ་བ་ལ་གོ་རིམ་དེ་ལྟར་ཡུཀ་རེན་ལྷོ་གི་དེ་ལྟར་ད་ས་ཁུལ་ཁེར་སོན་དང་འབྲེལ་བ་གི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་ལྟར་ང་ཚོ་ཡང་ར་ཤི་ཡའི་ངོས་ནས་དེ་འདྲ་ད་ཡང་ཚུར་གཏོར་སྐྱོན་བཏང་ཡ་དེ་ཡང་དེ་འདྲ་གི་མཚམས་སུ་ར་གས་བཞག་མི་འདུག་བ། དཔེར་ན་དེ་ལྟར་ཡང་མདང་དགོང་དུ་བར་ད་ལྟ་ཡུཀ་རེན་ལྷོ་གི་དེ་འདྲ་གྲོང་ཁྱེར་དེ་ལྟར་ཁེར་སོན་གི་ནང་ལ་ཡང་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཁོ་ཚོ་གཏོར་ཡོད་པའི་གང་ལྟར་ད་གཏོར་སྐྱོན་བཏང་ཡོད་དེ་འདྲ་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་ཆ་ད་ད་ལྟ་ང་ཚོ་ཁེར་སོན་དང་འབྲེལ་བ་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གནས་ཚུལ་ད་ལྟ་དམག་ས་དང་འབྲེལ་བ་གི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ས་ཁུལ་ད་ལྟ་ཁི་རི་མི་ཡ་ལ་ཉེ་རེད་བ། ད་ད་ལྟའི་ཆ་ལ་དེ་ར་ཤི་ཡ་ལག་པ་ཡ་རེད། ད་ར་ཤི་ཡ་སྔོན་མ་2014་ལ་ས་རེད་བ། འོ་ད་ལྟ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གྲུ་ཁ་ད་ལྟ་སི་ཝེ་སི་ཏོ་པོལ་ལབ་མཁན་གྱི་དེ་འདྲའི་གྲུ་ཁ་འདྲ་བོ་ཞིག་འདུག་བ། འོ་དེའི་གྲུ་ཁ་དེ་ལ་ད་མདང་དགོང་དུ་ད་ལྟ་མི་མེད་གནམ་གྲུ་གཉིས་ཀྱིས་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་འགྲེལ་བཤད་བརྒྱབ་ལབ་ན། ཨ་ནི་དེ་གི་མི་མེད་གནམ་གྲུ་དེའི་ནང་ལོགས་ནས་གཅིག་བར་སྣང་ལ་གཏོར་ཡིན་ལ་ར་ཤི་ཡས་གཏོར་ཡིན་ལབ་རེད་བ། ད་ཡིན་ན་གཅིག་གཏོར་མ་ཐུབ་པ་ལ་བརྟེན་བྱས་གང་ལྟར་ཕའི་ནང་ལ་ཟགས་སོང་ལབ་རེད་བ། ཨ་ནི་ཟགས་བྱས་གང་ལྟར་ཕའི་ནང་ལ་གང་ལྟར་ད་མི་མེད་གནམ་གྲུ་ཁོ་རང་འཐོར་འགྲོ་གི་ཡོད་དེ་འདྲའི་གང་ལྟར་འགྲེལ་བཤད་བཟོ་འདྲ་ཞིག་རྒྱག་གི་ཡོད་དང་། ཨ་ནི་དེའི་མཉམ་དུ་གང་ལྟར་ད་དེ་གི་མི་མེད་གནམ་གྲུ་གཉིས་དེ་གི་ངོས་ནས་ཨ་ནི་དེ་ལྟར་ང་ཚོ་ཕའི་ད་ལྟ་སི་ཝ་སི་ཏོལ་ལབ་མཁན་གྱི་གྲུ་ཁ་དེ་ནང་ལ་ཡོད་རྒྱུ་དེ་འདྲ་གི་ཡང་ང་ཚོ་ཅ་ལག་གལ་ཆེ་བོ་ཡིན་ན་རེད། ཡང་མར་ཕ་གི་ནང་ལ་གང་ལྟར་ད་དེ་མི་ལ་རྨས་སྐྱོན་ཕོག་པ་རེད་བ། ད་ཡང་ད་དེ་འདྲའི་ཅ་ལག་གཏོར་སྐྱོན་དེ་འདྲ་གལ་དགུ་ཐེབས་མ་སོང་ཟེར་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྒྱག་ཡ་ཅིག་ཆགས་ཡོད་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ནི་ད་ལྟ་མདང་དགོང་དང་མི་མེད་གནམ་གྲུ་གཉིས་བཏང་མཁན་དེ་གང་ལྟར་ཡུཀ་རེན་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་རེད། ཡང་ད་ལས་ད་ལྟ་དམག་དེའི་ནང་ལ་གང་ལྟར་ད་བརྒྱུད་རིམ་མང་པོ་ཅིག་གི་ཁྲོད་ནས་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ད་ལྟ་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་ཡ་དེ་མང་རུ་མང་རུ་འགྲོ་ཡ་རེད་བ། ཁ་སང་དེ་བ་ད་ལྟ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་མཁའ་དམག་ཅིག་ལ་གཏོར་སྐྱོན་བཏང་བྱས་ར་ཤི་ཡའི་གནམ་གྲུ་ཞེད་སྣང་ཚ་པོ་དེ་ད་བརྒྱད་དགུ་གཏོར་སོང་ཨ། ཨ་ནི་དེ་གི་རྗེས་ལ་ད་ལྟ་ཁི་རི་མི་ཡ་དང་ཨ་ནི་ད་ལྟ་ར་ཤི་ཡ་དེ་རིགས་ད་ང་ཚོ་སྐམ་ས་ཆེན་མོ་གཉིས་བར་མཐུད་ཐུབ་མེད་དེ་འདྲ་གི་ཟམ་པ་རིང་པོ་ཞེ་པོ་ཞིག་ལ་ཡུཀ་རེན་གྱིས་གཏོར་སྐྱོན་བཏང་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་ས་ཁུལ་ལབ་དགོས་རེད། ཡང་མིན་ན་གང་ལྟར་ད་ཏིས་གང་ལྟར་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཏིས་ཞེད་སྣང་ཚ་རུ་འགྲོ་ཡ་འདྲ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་མིན་ན་དེ་ཚོ་ལ་ཏིས་གང་ལྟར་ད་བཙན་འཛུལ་བཟོ་འདྲ་བྱེད་ཡ་དེ་ཚོ་ད་གང་ལྟར་ཤུགས་ལ་ག་རེ་བཏིང་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་དེ་རིགས་ཀྱི་གྲ་སྒྲིག་ཅིག་བྱེད་དང་བྱེད་བཞིན་པའི་སྒང་ཡིན་ལབ་རེད་བ། འོ་དེ་གི་གྲ་སྒྲིག་དེ་གང་ལྟར་ཆ་ཤས་འདྲ་བོ་ཡིན་ན་རེད། ཡང་མིན་དེ་གི་གྲ་སྒྲིག་དེ་ག་ལ་ང་ཚོ་ད་སྔ་ལྟས་བཟོ་འདྲ་འདྲ་བོ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཡང་འགྲེལ་བཤད་ཅིག་རྒྱག་མཁན་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ད་ཡང་འགོ་ནས་ད་ལྟ་ད་དེ་འདྲའི་ག་རེ་ཟ། ར་ཤི་ཡའི་དེ་འདྲའི་གི་ད་གྲུ་ཁ་ལ་ཡང་དེ་འདྲའི་གི་མཚོ་དམག་བཟོ་འདྲ་ཅིག་གང་ལྟར་གཏོར་སྐྱོན་ཅིག་མདང་དགོང་ད་ཐེབས་ཡ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་ག་ད་དམག་དང་འབྲེལ་བ་གི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཡང་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་ད་ལྟ་བཞི་པ་གི་ཚེས་23་ཚེས་ནང་ལ་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། རྒྱ་ནག་གི་གཞུང་ཚབ་ཡོད་རེད་བ། འོ་དེ་གི་གཞུང་ཚབ་ཀྱི་དེ་རེད་མི་གཅིག་གིས་ཨ་ནི་སྐད་ཆ་ཁྱད་མཚར་པོ་ཞེ་པོ་ཞིག་ལབ་ཡོད་རེད་བ། ད་དེ་ཡང་ད་ལྟ་དེ་གི་ད་ལྟ་རྒྱ་ནག་གི་གཞུང་ཚབ་དེ་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གསར་ཁང་གི་བཅར་འདྲི་འདྲ་བོ་ཞིག་བྱས་རེད་བ། འོ་དེའི་བཅར་འདྲི་ནང་ལ་ཁོས་སྐད་ཆ་ག་རེ་ལབ་ན་ན། ཨ་ནི་སྔོན་མ་ད་ལྟ་ཨུ་རུ་སུ་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ཡོད་རེད། ད་རྒྱལ་ཁབ་ཆེ་ལྔ་ཟེར་བ། ཨ་ནི་ད་ལྟའི་ཆར་དེའི་རྒྱལ་ཁབ་དེ་ད་རང་བཙན་རྒྱལ་ཁབ་ཆགས་ཚར་རེད། རང་བཙན་རྒྱལ་ཁབ་ཆགས་པ་ཙམ་མ་ཟད་འཛམ་གླིང་རྒྱལ་སྤྱིའི་གི་ངོས་འཛིན་བྱེད་རྒྱུ་དེ་འདྲ་གི་རང་བཙན་རྒྱལ་ཁབ་ཅིག་གང་ལྟར་ཅིག་ད་ལྟའི་ཆར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་གི་ད་ལྟ་སྔོན་མ་ཨུ་རུ་སུ་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ད་ལྟའི་ཆར་ལ་རང་བཙན་རྒྱལ་ཁབ་ཡིན་མིན་ལ་དོགས་པ་རེད་ལབ། ད་དོ་དོ་མ་རེད་དོ་དོ་ལབ་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་དེ་འདྲའི་འཛམ་གླིང་རྒྱལ་སྤྱིའི་གི་ངོས་འཛིན་བྱེད་ཐུབ་པའི་དེ་འདྲ་གི་དཔང་རྟགས་བཟོ་འདྲ་དང་དེ་འདྲ་གི་གང་ལྟར་བས་ད་ཁ་ལོ་ང་ཚོ་གི་ད་ཁ་ལ་ད་དཔང་རྟགས་བཟོ་འདྲ་གང་ཡང་ཡོད་མ་རེད། ད་ཁོང་ཚོ་རང་བཙན་རྒྱལ་ཁབ་ཡིན་པའི་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སྔོན་མ་ཨུ་རུ་སུ་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ད་ལྟ་ང་ཚོ་བལ་ཊིག་ས་ཁུལ་ནང་ལ་རྒྱལ་ཁབ་གསུམ་ཡོད་བ། ད་ལྟ་ལེ་ཏི་ཝི་ཡ་རེད། ལི་ཐུ་ཝེ་ནི་ཡ་རེད། ཨ་ནི་ཨི་སི་ཊོ་ནི་ཡ་ནང་གཅིག་རེད། ཨ་ནི་ད་ལྟ་པོ་ལན་འདྲ་བོ་དང་ད་ལྟ་ཁ་ཁ་ད་ང་ཚོ་དེ་ཨེ་ཤི་ཡའི་དཀྱིལ་མ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཀ་ཛག་སི་ཐན་དང་ཨུ་ཛི་པེ་ཀི་སི་ཐན་རེད་བ། འོ་དེའི་རིགས་དེ་ཚོ་ཚང་མ་གང་ལྟར་རང་བཙན་རྒྱལ་ཁབ་ཡིན་པའི་ཞེ་དྲག་ཞེ་དྲག་གསལ་བོ་ཞིག་ཡོད་མ་རེད་ཟེར་དེ་འདྲ་ཁོའི་སྐད་ཆ་ཁྱད་མཚར་པོ་ཞེ་པོ་ཅིག་ལབ་རེད་བ། ཨ་ནི་ད་དེ་ལས་ཡང་ཁོས་ཁྱད་མཚར་པོ་ག་ལབ་ན། ཨ་ནི་ད་ད་ལྟ་ང་ཚོ་སྔོན་མ་ད་ལྟ་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ནས་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་ཡོད་བ། འོ་ཨ་ནི་ཁི་རི་མི་ཡ་ཡང་ད་ད་ལྟའི་ཆ་ལ་གསལ་བོ་ཞེ་དྲག་ཡོད་མ་རེད། ད་དུང་ཡུཀ་རེན་གྱི་ཡིན་དང་ར་ཤི་ཡའི་ཡིན་གང་གསལ་བོ་ཞིག་ཡོད་མ་རེད་རེད་བ། ཨ་ནི་ད་དེའི་མཉམ་དུ་ད་གསལ་བོ་མེད་བ་ཡང་ཁོ་དུས་ཚོད་སྐད་ཆ་ཁྱད་མཚར་པོ་ག་ལབ་ན། ཨ་ནི་ད་ལྟ་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཁི་རི་མི་ཡ་ལབ་མཁན་དེ་ར་ཤི་ཡན་སི་ཊེ་ཊི་ཅིག་རེད་ད། ར་ཤི་ཡའི་དེ་འདྲ་གི་ས་ཁུལ་ཅིག་རེད་ལབ་མཁན་དེ་འདྲ་གི་རེད་བ། ཡང་མ་རེད་སྔོན་མ་ཨུ་རུ་སུ་གི་ས་ཁུལ་ཅིག་རེད་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ཁི་རི་མི་ཡ་དེ་གང་ལྟར་ད་སུ་གི་ཡིན་ན་མ་ད་གང་ལྟར་ད་ག་དེ་ར་ཤི་ཡ་ལ་ད་གི་ཡ་རེད་རྡོག་རྡོག་དེ་འདྲའི་གང་ལྟར་ད་སྐད་ཆ་བཟོ་ཞིག་ཁྱེད་ཤེས་རེད་བ། དཔེར་ན་དེ་འདྲ་བོ་ཞིག་སྔོན་མ་ཨ་རིའི་སྲིད་འཛིན་ཊམ་གིས་ག་རེ་བཤད་ལབ་ན། ཨ་ནི་ཁི་རི་མི་ཡ་ནང་བསྡད་མཁན་དེ་མང་ཆེ་བ་ར་ཤི་ཡའི་སྐད་རྒྱག་འདུག་ཟེར། དེ་འདྲ་སོང་ཙང་ཕལ་ཆེར་ཁི་རི་མི་ཡ་དེ་ར་ཤི་ཡ་ལ་དག་ས་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་སྔོན་མ་ཊམ་གིས་བཤད་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆར་ཁོས་བཤད་རེད་བ། འོ་དེ་བཤད་ཚར་རྗེས་ལ་ད་རྙོག་དྲ་ཞེ་པོ་ལངས་ད། ད་རྙོག་དྲ་དང་པོ་དེ་ལ་ད་ལྟ་ཕའི་ག་རེ་ཟེར་ང་ཚོ་བལ་ཊིག་ས་ཁུལ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚོ་གི་ལམ་སང་ད་ལྟ་རྒྱལ་ཁབ་དེ་ཚོ་ནང་ལ་ཡོད་རྒྱུ་རྒྱ་ནག་གི་གཞུང་ཚབ་ཡོད་རེད་བ། འོ་དེ་ཚོ་ཚང་མ་ལམ་སང་གཞུང་ནང་ལ་སྐད་བཏང་བྱས་ནི་བཀར་གི་ཡ། ད་དེ་དེ་འདྲའི་སྐད་ཆ་ག་འདྲ་ཟེར་ལབ་གི་ཡ་རེད། ད་ལྟའི་ཆར་ང་ཚོ་དེ་ད་སྔོན་མ་ཨུ་རུ་སུ་ལ་ཡོད་རྒྱལ་ཁབ་ད་ཚང་མ་ད་ལྟའི་ཆར་རང་བཙན་རྒྱལ་ཁབ་གཙང་མ་གཙང་རྐྱང་ཡིན་པ། གཙང་མ་གཙང་རྐྱང་ཡིན་པ་ཙམ་མ་ཟད་འཛམ་གླིང་རྒྱལ་སྤྱི་གི་ངོས་འཛིན་ཚང་མ་བྱེད་ཀྱིན་ཅིག་ལ་ཨ་ནི་ག་རེ་བྱས་ནས་དེ་འདྲའི་སྐད་ཆ་ཅིག་བྱེད་ད་དེ་རྒྱ་ནག་གི་གཞུང་ཚབ་དེ་བཤད་ཀྱི་ཡོད། རེད་བ། ཨ་ནི་ད་ལྟ་བལ་ཏིག་གི་རྒྱལ་ཁབ་དེ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་སྐྱོན་བརྗོད་བྱེད་ཡས་དང་ག་ད་ལྟའི་ཆ་ལ་ག་ད་རྒྱ་ནག་གི་ངོས་ནས་ཨ་ནི་དཔེར་ར་ཤི་ཡའི་མགྲིན་ཚབ་བཟོ་འདྲ་བྱས་ཀྱི་བཤད་ཡི་འདུག་ཟེར། སྐད་ཆ་དེ་ཚོ་སྤེལ་ཏེ་ད་དུང་ར་ཤི་ཡ་ལ་ག་ད་ཕྱོགས་བཟོ་འདྲ་བྱས་ནས་བཤད་ཡི་འདུག་ཟེར་བ། འོ་དེ་འདྲ་སོང་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ག་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཟད་ཨ་ནི་དེའི་རྒྱལ་ཁབ་ཚོའི་ནང་ལ་ཡོད་རྒྱུ་རྒྱ་ནག་གི་གཞུང་ཚབ་ཚང་མ་གང་ལྟར་ཡ་ད། སྐད་བཟོ་འདྲ་བཏང་ཅིག་གང་ལྟར་ད་བཅར་འདྲི་བཟོ་འདྲ་ཅིག་གང་ལྟར་ད་ག་ལ་ང་ཚོས་ད་དྲི་རྩད་འདྲ་བོ་བྱས་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་ལས་ཡང་གལ་ཆེ་ད་ལྟ་ང་ཚོ་ཡུ་རོབ་དེ་འདྲ་སྤྱི་མཐུན་ཚོགས་པ་ཁོ་རང་གི་དེ་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་དེ་འདྲའི་སྲིད་བྱུས་སྒང་ལ་ད་ལྟ་དེ་ཉིད་ཀྱི་དེ་འདྲ་ད་འགོ་ཁྲིད་མཐོ་ཤོས་ད་ད་ཇོ་སེབ་བོ་རེལ་ལབ་བ། ཨ་ནི་ཇོ་སེབ་བོ་རེལ་གྱི་ངོས་ནས་དེ་ག་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་གང་ལྟར་ད་དེ་ཨ་ནི་རྒྱ་ནག་གཞུང་ཚབ་དེ་གི་ལབ་ཡས་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་འགན་མ་ཁུར་སྐད་ཆ་རེད་ལབ་ནས་དེ་འདྲའི་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་ར་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མདང་དགོང་དང་ད་དེ་འདྲའི་གི་རྙོག་དྲ་དང་དེ་འདྲའི་གི་གང་ལྟར་དཀའ་ངལ་དེ་ལ་བརྟེན་རྗེས་ཨ་ནི་ད་དེའི་གནས་ཚུལ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། ཨ་ནི་དེ་འགྲོ་བ་ལ་བརྟེན་རྗེས་ད་ཕལ་ཆེར་དེ་རིང་དེ་བ་དེ་ད་རྒྱ་ནག་གི་ངོས་ནས་ད་དགོངས་དག་ཚོར་ད་དགོངས་དག་ཚོར་ར་ཡི་ལ་བ་ཡང་དེ་འདྲའི་གི་གཙང་མ་བཟོ་ར་ཟེར་ཏེ་གཙང་མ་ག་རེ་ཟེར་ལབ་ན་ཨ་ནི་གང་ལྟར་ང་ཚོ་རྒྱ་ནག་གི་ངོས་ནས་ཨ་ནི་སྔོན་མ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རྒྱལ་ཁབ་དེ་ཚོ་ཨ་ནི་ད་ལྟའི་ཆ་ལ་རང་བཙན་རྒྱལ་ཁབ་ཡིན་པ་ད་ད་དཔེ་དེ་གཙང་མ་གཙང་རྐྱང་གི་རྒྱབ་སྐྱོར་དང་ཨ་ནི་གང་ལྟར་ང་ཚོ་དེ་རེད་ད་གང་ལྟར་གུས་བཀུར་སོགས་བྱེད་ཀྱི་ལབ་མཁན་དེ་འདྲའི་གང་ལྟར་ད་ཡང་འགྲེལ་བཤད་སོགས་ཅིག་རྒྱག་མཁན་ཅིག་ཆགས་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་རེད་གང་ལྟར་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་ངོས་ནས་ཁྱད་མཚར་པོ་དེ་འདྲ་བྱེད་ཀྱི་ཡོད། ད་ལྟ་དེ་དང་པོ་ད་ལྟ་རྒྱ་ནག་གི་གཞུང་ཚབ་དེ་སྐད་ཆ་དེ་ཡང་ད་ག་སེ་ཁ་ནས་ཤོར་སྐྱོར་འདྲ་བོ་དང་དེ་ད་ག་ཐེབས་ཐེབས་ལབ་རྒྱུ་དེ་འདྲ་གང་མ་རེད་བ། དེ་ཁོ་ཡིན་ན་ཚང་མ་མགོ་ཚོས་ཡོད་རེད་བ། དེ་འདྲ་གི་ཁོ་གཞུང་ཚབ་བྱས་ལ་དེ་འདྲ་གི་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་ད་ཆབ་སྲིད་ཀྱི་ཐོག་ནས་ལོ་རྒྱུས་ཀྱི་གནས་སྟངས་དེ་མགོ་མ་ཚོས་དེ་འདྲའི་གཞུང་ཚབ་ལས་སླ་བོ་ཅིག་གལ་ཆུག་ཐུབ་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་ལབ་ཡས་དེ་ཡང་ད་ག་སེ་ཐེབས་ཐེབས་ལབ་མེད་པ་དང་གང་ལྟར་དེའི་ལབ་ཡས་ཀྱང་རྒྱ་ཆེ་རྒྱ་ཁོ་ཡི་ཆབ་སྲིད་ཀྱི་དེ་འདྲའི་ད་ཁོ་རྒྱབ་ལྗོངས་ཆེ་བ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཆགས་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་ད་ལྟ་འཛམ་གླིང་ད་ག་ལ་ང་ཚོ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་རེད། ཨ་ནི་ད་ལྟ་དེ་སྔོན་མ་ད་ལྟ་ཨུ་རུ་སུ་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་འདྲ་བོ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་དུ་ད་དེ་རྒྱ་ནག་གཞུང་ཚབ་དེ་གི་ལབ་ཡས་དེ་ཡང་ཏིས་ང་ཚོ་ཁ་ལོ་ད་ཕར་ལབ་ས་གི་ས་ཆ་ལབ་དགོས་རེད། ཡང་མ་རེད་ཕར་ལབ་ས་གི་ད་ཕར་གནས་སྟངས་ལ་ལྟོས་ནས་ཡང་ཏིག་ཏིག་ཁྱད་མཚར་པོ་རུ་ཆགས་ཀྱི་ཡོད་རེད། ད་དེ་ཁྱད་མཚར་པོ་ག་རེ་བྱས་ལབ་ན་ད་དེ་ད་ལྟ་ཁ་སང་ཉི་མ་ད་ལྟ་ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཕར་རྒྱ་ནག་ལ་འགྲོ་བཞག་ནི་ཕར་ད་ལྟ་ཞི་ཅིན་ཕིང་ཐུག་གི་ཉེན་རྟོག་ཁ་བོ་ཞེ་བོ་བྱས་འགྲོ་ན་ག་ད་ཨ་རི་ལ་ངོ་རྒོལ་སོགས་བྱེད་ཀྱི་ཡོད་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་ཅིག་ཁོས་བསྟན་སོང་བ་རེད་བ། འོ་དེ་བསྟན་ཚར་རིའི་རྗེས་ལ་ད་ད་ལྟའི་ཆར་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་རྒྱ་ནག་གི་གཞུང་ཚབ་ཀྱིས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཆབ་སྲིད་ཀྱི་འཕོ་འགྱུར་ལབ་དགོས་རེད། ཡང་མ་ནི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ཁྱད་མཚར་པོ་ཞེ་བོ་ཅིག་ལ་འགྲོ་དེ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མདང་དགོང་དུ་ད་ལྟ་ཧྥ་རན་སི་གི་ནང་ལ་ཡོད་རྒྱུ་རྒྱ་ནག་གི་གཞུང་ཚབ་དེའི་སྐད་ཆ་ཁྱད་མཚར་པོ་དེ་འདྲ་རོ་ཅིག་ལབ་ཡ་ཅིག་ཆགས་ཤག་བ། དེ་བྱས་ད་དེ་མཉམ་ཡང་དེ་ལྟར་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་འཇར་པན་གྱི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་G7་གི་དེ་རིགས་ཀྱི་ད་གང་ལྟར་ད་ལྟ་ཕྱི་སྲིད་བློན་ཆེན་དེ་ཚོ་འཛོམས་བྱས་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་། ཨ་ནི་འདི་ཚོགས་འདུ་དེ་ཚོགས་ཚར་རིའི་རྗེས་ལ་ཨ་ནི་ཁོང་ཚོ་གི་ངོས་ནས་གང་ལྟར་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་G7་གི་རྒྱལ་ཁབ་དེ་ཚོ་གི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ད་ཅ་ལག་མང་པོ་ཞེ་བོ་ཞིག་བཙོང་ཡ་དང་ད་ར་ཤི་ཡ་འདི་ཚོང་ཤུགས་ཆེ་བོ་ཞིག་རྒྱག་གི་ཡོད་རེད་བ། འོ་དེ་ཤུགས་ཆེ་བོ་རྒྱག་ག་དེ་ད་ཞེ་བོ་ཞིག་ཉུང་རུ་བཏང་གི་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་རྦད་དེ་ད་ཞེ་བོ་ཞིག་གང་ལྟར་སྟབས་ལེགས་པོ་ར་བྱུང་ན་རྦད་དེ་རྩ་བ་ཉིད་ནས་ཚོང་རྒྱག་གི་མིན་ལབ་ནི་དེ་འདྲའི་གི་གང་ལྟར་ད་གང་ལྟར་རྣམ་འགྱུར་བཟོ་འདྲ་ར་ཡོད་དེ་འདྲའི་གི་གསར་འགོད་གསལ་བསྒྲགས་ཅིག་དེང་སང་ཉེ་ཆར་རང་ཅིག་བྱས་རེད་བ། འོ་དེ་བྱས་པ་ལ་བརྟེན་རྗེས་ཨ་ནི་ད་དེ་ད་མདང་དགོང་དུ་ད་ར་ཤི་ཡའི་དེ་འདྲའི་གི་ད་ང་ཚོ་སྲིད་འཛིན་ཟུར་པ་སྔོན་མ་པུ་ཏིན་མ་སླེབས་སྔོན་གྱི་སྲིད་འཛིན་ཟུར་པ་དེ་ད་ང་ཚོ་ག་རེ་ཟེར་ད། ཌེ་མི་ཊྲོ་ད་ལྟ་མེད་ཝེ་ལབ་མཁན་དེ་འདྲའི་སྲིད་འཛིན་ཅིག་ཡོད་རེད་བ། འོ་ཁོ་གི་ངོས་ནས་ཡང་སྡིགས་ར་ཤུགས་ཆེ་བོ་སྤྲད་ཀྱི་ཡོད། ད་སྡིགས་ར་ལབ་ཉེན་བརྡ་བཟོ་འདྲ་རེད་བ། ཨ་ནི་ག་རེ་སྤྲད་ཀྱི་ལབ་ན་ཨ་ནི་ད་གལ་སྲིད་ཁྱེད་ཚོ་G7་གི་ངོས་ནས་དེ་འདྲའི་གི་ད་སྲིད་ཇུས་འདྲ་མ་འདྲ་བཟོ་འདྲ་དང་ད་ཏིག་ད་ང་ཚོ་ར་ཤི་ཡ་ལ་རྦད་དེ་དཀའ་ངལ་སྤྲད་ཀྱི་དེ་འདྲའི་གི་ད་སྲིད་ཇུས་དེ་ཞེད་སྣང་ཚ་པོ་ད་ཟིན་པ་ཡིན་ན་ཨ་ནི་འགྲིག་གི་རེད་ཟེར་བ། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་དེ་འདྲའི་གི་ད་ང་ཚོ་ཆིངས་བཟོ་འདྲ་བཞག་ཡིན་པ། ད་ལྟ་ང་ཚོ་ཏུར་ཀི་དང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ཁོ་གཉིས་ལ་ཆིངས་བཞག་ཡིན་པ། ཨ་ནི་དེ་ཆིངས་དེ་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་ལྟ་མཚོ་ནག་པོ་བརྒྱུད་ནས་དབོར་ཡས་ལ་དེ་འདྲའི་གི་ཆིངས་འདྲ་བོ་ཅིག་གང་ལྟར་བཞག་ཡོད་རེད་བ། ཨ་ནི་དེ་དབོར་བའི་སྐབས་སུ་གང་ལྟར་ར་ཤི་ཡའི་མཚོ་དམག་གི་ནས་གཏོར་སྐྱོན་མ་བཏང་ཡིན་དེ་འདྲའི་ཁས་ལེན་བཟོ་འདྲ་ཡི་དེ་འདྲའི་ཆིངས་བཞག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཆིངས་དེ་རྩ་མེད་བཏང་གི་ལ། ད་རྩ་མེད་ལ་ཁ་དེ་ཆིངས་དེ་ལ་ཁོང་ཚོ་གི་བརྩི་བཀུར་ཞུ་གི་མེད་ལ་རེད་བ། འོ་དེ་འདྲའི་ཡང་དེ་ལྟར་མདང་དགོང་དུ་ཁ་ལོ་ང་ཚོ་ཡི་ད་ཉེན་བརྡ་ཤུགས་ཆེ་བོ་ཞིག་ག་ད་བཏང་ཡ་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ག་ད་ད་ལས་དེ་ད་ཁ་ལ་ང་ཚོ་འབྲུ་རིགས་དབོར་བའི་དེ་གི་དེ་འདྲ་གི་ཆིངས་དེ་ཡང་ད་ཏུར་ཀི་དང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བར་འདུམ་སུ་བརྒྱབ་བྱས་བཞག་ཡ་བཞག་ཐུབ་ཡོད་རེད། དེ་ཡིན་ནའང་དེ་གི་ད་ཕི་ང་ཚོ་ཁ་ལོ་ད་ཆིངས་སུ་དེ་ག་ད་ར་ཤི་ཡའི་ལག་ཆ་རུ་ཟིན་བྱས་ཡུཀ་རེན་ལ་ད་ཉེན་བརྡ་མང་པོ་བཏང་ས་རེད། ག་ད་ཡུཀ་རེན་གྱི་དགྲ་མ་ར་ཆ་ན་ད་དེའི་འབྲུ་རིགས་དབོར་འདྲེན་བྱེད་ཀྱི་ཆིངས་དེ་ནི་ ཕྱིར་འཐེན་བྱེད་མཁན་བཟོ་འདྲ་ཡིན་ན་རེད། ཡང་མིན་ན་དེ་རྩིས་མེད་བཏང་གི་ལབ་མཁན་དེ་འདྲའི་གང་ལྟར་ད་ཉེན་བརྡ་ཞེ་པོ་ཞིག་གང་ལྟར་ག་ལ་མང་པོ་ཞིག་སྤྲད་རེད་བ། འོ་དེ་སྤྲད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཡང་དེ་འདྲའི་ཕེ་ད་ཅིག་ལབ་ཡ་ར་ཆགས་འདུག་བ། ཨ་ནི་དེ་ལབ་ཚར་རིགས་རྗེས་ད་ག་རང་ད་ཡང་G7་གི་མགོ་ནས་ད་ད་ལྟ་མདང་དགོང་གཟའ་ཉི་མ་ལ་ཕར་ར་ཤི་ཡ་ལ་གང་ལྟར་དེ་འདྲའི་གི་ད་རེ་སྐུལ་བཟོ་འདྲ་ཡིན་ན་ཡང་དེ་འདྲའི་གནོན་ཤུགས་བཟོ་འདྲ་ག་རེ་སྤྲད་ལབ་ན། ཨ་ནི་དེ་གི་གང་ལྟར་ད་ཆིངས་དེ་མུ་མཐུད་ཕར་གང་ལྟར་འགྲོ་ཡ་དང་། ཨ་ནི་དེ་ཡག་གང་ཡག་ཤོས་བྱུང་ན་ཕར་དེ་ཆིངས་དེ་མུ་མཐུད་ལག་ལེན་བསྟར་དགོས་རེད་ལབ་མཁན་དེ་འདྲའི་གི་གང་ལྟར་ད་ཕེ་ཉེན་བརྡ་ཁ་ལོ་ད་ཉེན་བརྡ་ལབ་ཡང་དེ་འདྲའི་གི་གང་ལྟར་ད་གནོན་ཤུགས་བཟོ་འདྲ་ཞིག་སྤྲད་ཤག་བ། ད་ཡིན་ན་དེ་སྤྲད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡ་ངོས་ནས་བྱེད་ཀྱི་ཡོད་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་རྗེས་ལ་ད་གནས་ཚུལ་དེ་ཛ་དྲག་ཏུ་འགྲོ་ཡ་ད་གང་ལྟར་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་པ་ན་100%་ར་ཤི་ཡ་ངོས་ནས་དེ་གང་ལྟར་ཆབ་སྲིད་ལག་ཆ་ལ་བེད་སྤྱོད་བྱས་རྗེས་ཨ་ནི་ད་ཡུཀ་རེན་ལ་དཀའ་ངལ་འཕྲད་ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཨ་ནི་100%་གང་ལྟར་དཀའ་ངལ་བཟོ་འདྲ་ཞིག་སྤྲད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མདང་དགོང་དུ་ཨ་ནི་ད་དེ་འདྲས་ཡང་ང་ཚོ་ག་རེ་ཟ་དེ་ཕེ་གནས་སྟངས་འདྲ་བོ་བྱུང་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་4་པ་གི་ཚེས་23་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུ་རོབ་ད་ལྟ་རྒྱལ་ཁབ་ད་ལེག་ཛམ་བྷག་ཡོད་བ། ཨ་ནི་ལེག་ཛམ་བྷག་གི་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་རྒྱལ་ཁབ་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ད་27་ཟེར་བ། འོ་ཁོང་ཚོ་གི་གང་ལྟར་ཕྱི་སྲིད་བློན་ཆེན་ཚང་མ་འཛོམས་བྱས་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་དེའི་ཚོགས་འདུ་ཚོགས་ཡ་དེ་ཡང་ད་ཁོང་ཚོ་གི་གཙོ་བོ་ག་རེ་སྒང་ལ་ཚོགས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ཡུཀ་རེན་ལ་རྒྱལ་སྒོ་ཡི་མཚོན་ཆ་ཨ་ནི་མེ་མདའ་གི་མདེའུ་བཟོ་འདྲ་ད་ག་ད་སྤྱིར་བཏང་གི་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཏང་དགོས་རེད་བ། འོ་ད་དེ་ག་དེ་བཏང་གི་ཡིན་ལབ་མཁན་དེ་སྒང་ལ་ཁོང་ཚོ་གི་ཚོགས་འདུ་ཅིག་ཚོགས་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ཁ་སང་དུ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་དེའི་སྒང་ལ་ཚོགས་འདུ་ཚོགས་རྗེས་ཨ་ནི་མཐའ་མ་ད་ག་ད་ཚང་མ་གི་གང་ལྟར་ད་ངོས་ལེན་བཟོ་འདྲ་དང་ཁས་ལེན་བཟོ་འདྲ་བྱས་རྗེས་ཨ་ནི་གང་ལྟར་ད་ད་ལྟ་ང་ཚོ་ཡུ་རོབ་ཀྱི་པེ་ཤ་ད་ལྟ་ཡུ་རོ་བི་ལིན་གཅིག་ཙམ་དེ་འདྲ་གི་ད་ང་ཚོ་མེ་མདའ་མདེའུ་བཟོ་འདྲ་དང་མང་པོ་ཞེ་པོ་ཞིག་བཏང་ཡིན་པའི་དེ་རིང་ཁས་ལེན་ཅིག་ཁ་སང་ཉི་མ་བྱུང་ཡོད་རེད་བ། ད་དེ་ཁས་ལེན་བྱུང་བས་ན་ད་དེ་ག་དུས་བཏང་གི་ཡིན་ལབ་མཁན་དེ་སྒང་ལ་ད་མདང་དགོང་ཚོགས་འདུ་ཚོགས་ཡོད་རེད་བ། ད་ཡིན་ན་འདི་ཚོགས་འདུ་དེ་ནང་ལ་ཨ་ནི་ཡང་དེ་ཡིས་གང་ལྟར་དཀའ་ངལ་བཟོ་འདྲ་འཕྲད་ཡིན་ས་རེད། ད་གང་ལྟར་ག་ལ་ཏིག་སི་ག་ལ་ང་ཚོ་ད་རྙོག་དྲ་བཟོ་འདྲ་སླེབས་ཡ་ཡིན་ན་ཡང་ག་ད་ད་ཚོགས་མི་ཁ་ཤས་ཀྱིས་ཁས་ལེན་མ་བྱས་བཟོ་འདྲ་ཡིན་ནའང་རེད། ཡང་མ་ན་ག་ད་དེ་འདྲ་གི་དེ་ཡིས་གང་ལྟར་ད་དཀའ་ངལ་ཅིག་བྱུང་ཡོད་རེད་བ། འོ་ད་དེ་ཚོ་ཤུགས་ལ་ཡང་ད་དེ་ཡིས་ལ་ད་གནས་ཚུལ་ཡེ་ཤེས་པ་ཁ་ཤས་ག་ལ་ཟེར་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ཡས་དེ་ནས་ཀྱི་གྲ་སྒྲིག་བྱེད་རོགས་ཨ། འོ་དེའི་གྲ་སྒྲིག་བྱེད་པའི་དུས་ཚོད་དེ་སྐབས་སུ་ཡང་ད་ལྟ་ཡུ་རོབ་ཀྱི་ངོས་ནས་ཏིག་མཚོན་ཆ་བཏང་ང་ཏིག་ད་རྗེས་ལུས་བཟོ་འདྲ་ཐེབས་ཡས་ཡིན་ན་ཡང་ཏིག་བཏང་ཡས་ལ་ཏིག་དད་པ་མེད་བཟོ་བསྟན་ཏེ་ཡང་ཏིག་ད་ཡག་པོ་མ་རེད་མདོག་མདོག་ཡིན་ན་ཡང་མ་དེ་གི་ཏིག་གང་ལྟར་ད་ཁ་ལ་ཤུགས་རྐྱེན་ཞིག་སྤྲད་ཀྱི་རེད་མདོག་མདོག་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་འདྲ་རྒྱག་མཁན་ཡོང་གི་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མདང་དགོང་དང་ཡང་དེ་འདྲ་གི་ད་ཕེ་ཚོགས་འདུ་འདྲ་བོ་ཅིག་གང་ལྟར་ཚོགས་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་ཅི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་དེ་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དང་ད་ལྟ་ང་ཚོ་ད་མདང་དགོང་ལ་ག་ད་དེང་སང་ཉེ་ཆར་རང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་དེ་ལྟ་ར་ཤི་ཡ་དེ་རིགས་ཀྱི་མཚོ་དམག་གི་དམག་དཔོན་གལ་ཆེ་བོ་ཞིག་ཡང་འགྱུར་བ་བཏང་ཤག་བ། ཨ་ནི་དེ་འགྱུར་བ་བཏང་མཁན་རྒྱུ་མཚན་གཙོ་བོ་དེ་ག་ལ་འདུག་ལབ་ན། ཨ་ནི་ད་དེ་གི་ག་ད་མཚོ་དམག་དཔོན་དེ་གི་ངོས་ནས་ག་ད་པུ་ཏིན་གྱི་བཀའ་བཏང་བ་ནང་ལྟར་གྱི་དེ་རིགས་ཀྱི་ད་མཚོ་དམག་གི་གྲུ་གཟིངས་བཟོ་འདྲ་ཡིན་ན་ར་ཡང་དེ་རིགས་ཀྱི་ད་མཚོ་དམག་དང་འབྲེལ་བ་ཡོད་དེ་རིགས་ཀྱི་དམག་དེ་ཕར་ར་ཡུཀ་རེན་ལ་ག་འཛིང་ག་བཟོ་འདྲ་བཏང་ཡ་ལ་ཁས་ལེན་བཟོ་འདྲ་མ་བྱས་ཡ་བརྟེན་རྗེས་ཨ་ནི་ཁོ་འགྱུར་བ་བཏང་ང་རེད་ལབ་མཁན་དེ་འདྲའི་གང་ལྟར་ད་རྒྱུ་མཚན་བཟོ་འདྲ་སྤྲད་ཀྱི་འདུག་སྟེ། ད་ཡིན་ན་ངས་གནས་ཚུལ་རྒྱུ་མཚན་ག་རེ་ཡིན་ཞེ་དྲག་གསལ་བོ་ཞིག་གས་མི་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲའི་གི་འགྱུར་བ་བཏང་ཡོད་གནས་ཚུལ་ཡོང་གི་འདུག་བ། ད་སྤྱིར་བཏང་ད་ལན་ད་ལྟ་དམག་དཔོན་འགྱུར་བ་བཏང་ད་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལོགས་ད་ཕ་དེ་མང་པོ་ཞེ་པོ་བྱུང་བས། ད་གང་ལྟར་ཕ་ད་དམག་རྒྱག་ག་འགྲོ་སྐབས་སུ་ད་ང་ཚོ་ཁ་ལོ་དེ་འདྲའི་གི་ཐབས་ཇུས་བཏིང་ང་ནང་ལྟར་གྱི་ཏག་ཏག་མ་འགྲོ་བས་དང་ད་འཆར་གཞི་བཏིང་ང་ཏག་ཏག་མ་འགྲོ་སྐབས་སུ་ཨ་ནི་དམག་དཔོན་ཡང་འགྱུར་བ་བཏང་གལ་དེ་རིགས་གནས་སྐབས་ད་མང་པོ་བྱུང་སོང་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡ་ལ་ཞེ་པོ་དཀའ་ངལ་ཞིག་འཕྲད། ཨ་ནི་དཀའ་ངལ་འཕྲད་པ་ཙམ་མ་ཟད་ཨ་ནི་ད་གང་ལྟར་བསམ་པ་ནང་ཅིག་འགྲོ་ཡིན་པ་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི། ཧྥི་ལི་པིན། ད་ལྟ་རྒྱ་ནག་ཁོང་ཚོ་གསུམ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དེ། ཡུཀ་རེན་འདྲ་བོ་དེ་ཨ་ནི་ཨེ་ཤི་ཡའི་ནང་ལ་ཧྥི་ལི་པིན་ཆགས་བསྡད་ཀྱི་ཡོད། ད་ཧྥི་ལི་པིན་གཅིག་ཆགས་ད་གཅིག་ད་ཐའེ་ཝན་ཆགས་ད་གཉིས་པ་དེ་ཧྥི་ལི་པིན་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟའི་ཆར་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཆར་གྱི་ངོས་ནས་གང་ལྟར་ཧྥི་ལི་པིན་ནང་ལ་ཤུགས་རྐྱེན་ཞེ་པོ་ཞིག་སླེབས་དང་ཡང་མིན་ན་གང་ལྟར་ཧྥི་ལི་པིན་གྱི་གཞུང་དེ་ཨ་ནི་ད་གང་ལྟར་ཕྱོགས་གཉིས་ཆར་ལ་གང་ལྟར་ཕར་ཉེ་བོ་བཟོ་ཡ་དང་གཅིག་ལ་ཁྲིད་ཡས་ཀྱི་དེར་ཐབས་ཤེས་ཞེ་པོ་ཞིག་གང་ལྟར་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་ཁ་སང་ཉི་མ་དེ་གང་ལྟར་ཨ་རི་ལ་རྒྱལ་ཁ་སུ་ལ་ཐོབ་པའི་རྒྱལ་ཁ་ག་རེ་ཐོབ་ལབ་ན། ཨ་ནི་ད་ལྟ་ད་ལྟ་གི་ཧྥི་ལི་པིན་གྱི་སྲིད་འཛིན་གསར་པ་དེ་ད་ལྟ་ང་ཚོ་མར་ཀོ་ཇུ་ནི་ཡར་ལབ་མཁན་དེ་ཡིས་གང་ལྟར་ཨ་རི་གི་དེ་འདྲ་གི་ད་རེ་བ་བརྒྱབ་པ་ནང་ལྟར་གྱི་ཁས་ལེན་བྱས་རྗེས་ཨ་ནི་ད་ལྟ་ཧྥི་ལི་པིན་གྱི་ས་ཁུལ་གལ་ཆེ་བོ་བཞི་གི་ནང་ལ་ཨ་ནི་ཨ་རི་གི་དམག་སྒར་བཞག་ཡིན་པ་ཁས་ལེན་བྱས་རེད་བ། རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ཁ་སང་དུ་བ་ད་ལྟ་ཧྥི་ལི་པིན་གྱི་ནང་ལ་ད་ལྟ་ཧྥི་ལི་པིན་གྱི་དམག་མི་དང་ཨ་ནི་ཨ་རི་གི་དམག་མི་གཉིས་དེ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱས་རེད་བ། ཨ་ནི་དེ་དམག་སྦྱོང་དེ་ཡང་སྤྱིར་བཏང་ལོ་ལྟར་བྱེད་ཡོད་དེ་ཡིན་ན་ད་ལན་གྱི་དམག་སྦྱོང་དེ་སྔར་དང་མ་འདྲ་ཞེ་པོ་ཞིག་རྒྱ་ཆེ་བོ། ཨ་ནི་དམག་མི་ཞེ་པོ་ཞིག་མང་པོ་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་དམག་སྦྱོང་བྱས་དེ་གི་ད་ང་ཚོ་པའི་ ད་བྱེད་ཀྱི་རྒྱུ་མཚན་སུ་ལ་ཡི་གེ་རུ་བྲིས་རུ་བ། ཨ་ནི་དེའི་ཡི་གེ་དེ་ནང་ལ་གང་ལྟར་ཏིས་གང་ལྟར་ད་ཕ་རྒྱ་ནག་ལ་ངོ་རྒོལ་སུ་ལ་བྱེད་ཡོད་དེ་འདྲའི་གང་ལྟར་ད་ང་ཚོ་ག་རེ་ད་ཡི་གེ་སུ་ལ་ཅིག་གང་ལྟར་བྲིས་ཡོད་རུ་བ། འོ་དེ་ཚོ་ཤུགས་ལ་བརྟེན་ཏེ་ད་གང་ལྟར་ཏིས་ཁ་སང་གི་མ་རྒྱ་ནག་ལ་ག་དེ་ཨ་རི་ལ་ཏིས་རྒྱལ་ཁ་སུ་ལ་ཅིག་གང་ལྟར་ཐོབ་ཡོད་རུ་བ། འོ་དེ་ཐོབ་ལ་བརྟེན་རྗེས་ད་དེ་ལྟར་མདང་དགོང་དུ་ད་ལྟ་རྒྱ་ནག་གི་ཕྱི་འབྲེལ་ཕྱི་སྲིད་བློན་ཆེན་ཆིན་ཀོང་ལབ་མཁན་དེ་ད་ལྟ་ཧྥི་ལི་པིན་ནང་སླེབས་ཡོད་རེད་བ། ཨ་ནི་ཧྥི་ལི་པིན་ནང་སླེབས་པ་ཙམ་མ་ཟད་ཨ་ནི་ཧྥི་ལི་པིན་གྱི་དེ་རིགས་ཀྱི་ད་ལྟ་སྲིད་འཛིན་མར་ཀོ་ཇུ་ནི་ཡོར་དང་ཨ་ནི་ཧྥི་ལི་པིན་གྱི་དེ་རིགས་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་ཐུག་གི་ཡོད་པའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་ཐུག་པ་ཙམ་མ་ཟད་ད་ལྟ་ཧྥི་ལི་པིན་དང་ད་ལྟ་རྒྱ་ནག་གཉིས་བར་ལ་ད་ལྟ་ད་གླིང་ཕྲན་ཁ་ཤས་ཀྱི་རྙོག་དྲ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་དེ་ནང་རྒྱ་ནག་གིས་ནི་ལྷོ་རྒྱ་ནག་རྒྱ་མཚོ་ལབ་དེ་ཡིན་ན་ཧྥི་ལི་པིན་གྱིས་ནི་ག་ལབ་རེད་ཟེར་ན་ཨ་ནི་ད་ལྟ་ཧྥི་ལི་པིན་བྱང་གི་མཚོ་འདྲ་ཅིག་ལབ་དེ་གས་ད་ལྟ་ང་ཧྥི་ལི་པིན་ནུབ་ཀྱི་མཚོ་ལབ་དེ་གས་རེད་བ། འོ་དེ་འདྲ་གི་རྙོག་དྲ་དེ་ཡོད་ཙམ་མ་ཟད་ཨ་ནི་གླིང་ཕྲན་ཁ་ཤས་རྙོག་དྲ་བྱུང་རྗེས་སྔོན་མ་དེ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ཐུག་རོགས་ཁོ་གཉིས་ཐུག་རྗེས་མཐའ་མ་དེ་ལ་ཧྥི་ལི་པིན་ཐོབ་པས་ཐོབ་རོགས་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་དེ་འདྲ་གི་རྙོག་དྲ་བྱས་རོགས་བ། འོ་དེ་རྙོག་དྲ་དེ་ཚོ་ད་ད་ལན་ཆིན་ཀང་སླེབས་རྗེས་གང་ལྟར་སེལ་གྱིན་མདོག་མདོག་དང་གང་ལྟར་ཕྱོགས་གཉིས་ཆ་གི་འདི་སེལ་ལ་གང་ལྟར་འདོད་པ་ཡོད་དེ་རྣམ་འགྱུར་སུ་ལ་བསྟན་ཡོད་རོགས་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཧྥི་ལི་པིན་དེ་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་གང་ལྟར་དེ་འདྲ་གི་ད་དཀྱིལ་མ་ལྷག་བསྡད་ར་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་རྒྱ་ནག་གི་ངོས་ནས་ད་སྤྱིར་བཏང་ད་ལྟ་ཧྥི་ལི་པིན་གྱི་ནང་ལ་ཡོང་རྗེས་ད་ཁོག་པ་སོ་ར་རྒྱག་ང་ཡ་ད་གང་ལྟར་བཀྲམ་པ་རེད་ལབ་རྗེས་ཧྥི་ལི་པིན་དེ་རྒྱ་ནག་མཉམ་དུ་ཏིག་ཙམ་ཉེ་བོ་བྱེད་ཐབས་ཤེས་བྱེད་ཀྱི་ཡོད་ན་འདི་ཁག་པོ་རེད་ལབ་ཡོད་ད། ཁག་པོ་ག་རེ་བྱེད་ལབ་ན་ཨ་ནི་རྒྱ་ནག་གི་ངོས་ནས་སྔོན་མ་ཧྥི་ལི་པིན་ལ་བརྙས་བཅོས་སོ་ར་མང་པོ་བཏང་ཚར་རེད་བ། རྦད་དེ། གླིང་ཕྲན་ཁ་ཤས་ནང་ལ་འདྲ་མ་ར་ཡོང་ས་དེ་ཟ་གིན་མདོག་མདོག་ལབ་ཡ་ཡིན་ན་ཡང་དེ་མ་མཉམ་དུ་དེ་འདྲ་དེ་ག་རེ་ཟ་ལྷོ་རྒྱ་ནག་རྒྱ་མཚོ་དང་ཡང་མ་ནས་ཧྥི་ལི་པིན་མཚོ་དེ་ཚོ་ནང་ལ་ཨ་ནི་ཧྥི་ལི་པིན་ཉ་ཟིན་མཁན་ཚོ་ལ་བརྙས་བཅོས་སོ་ར་བཏང་མང་པོ་བྱས་རོགས་རོགས་བ། ཨ་ནི་དེ་བྱས་པ་ཙམ་མ་ཟད་སྔོན་མ་དེ་འདྲ་རྒྱ་ནག་གི་རྦད་དེ་ག་ལབ་ཟེར་ན་ཨ་ནི་ཧྥི་ལི་པིན་ལབ་མཁན་དེ་རྦད་དེ་རྒྱལ་ཁབ་ཁོ་རང་མ་རེད་རྦད་དེ་རྒྱ་ནག་གི་དེ་རིགས་ཀྱི་ད་ས་ཁུལ་འགྲོ་རེད་ལབ་མཁན་དེ་འདྲ་གི་རྦད་དེ་བརྙས་བཅོས་སོ་ར་མང་པོ་བཏང་རོགས་བ། འོ་དེ་ཚོ་ཚང་མ་གང་ལྟར་ཁོ་སེམས་ལ་ཡོད་སོང་ཙང་། ཁག་པོ་རེད་བ། རྒྱ་ནག་མཉམ་དུ་འགྲོ་རེད་བ། ད་སྤྱིར་བཏང་ད་ལྟ་རྒྱ་ནག་དང་ཧྥི་ལི་པིན་དེ་ཚོང་དང་ཞེ་པོ་མཉམ་དུ་རྒྱག་གི་ཡོད་དེ་ཡིན་ན་གང་ལྟར་ཚོང་དེ་གཅིག་པུས་གལ་འགྲིག་གི་ཡོད་མ་རེད། ད་ད་ལྟའི་ཆ་ལ་གང་ལྟར་ས་ཆ་ཟ་ཡ་གི་རྙོག་དྲ་དེ་སླེབས་ཀྱི་ཡོད་རེད། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བར་བརྟེན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་བསམ་པ་ནང་གཅིག་འགྲོ་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་ཡི་གང་ལྟར་ད། གནས་ཚུལ་ཞིབ་པ་དེ་འགྲེལ་བཤད་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་དམག་མི་དེ་ད་ཧྥི་ལི་པིན་ནང་ལ་བཞག་ཡ་དེ་ལ་ཁེ་བཟང་ཅིག་ག་རེ་ལབ་ན། ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་ཡོད་ན་ཨ་ནི་ཨ་རི་གི་དམག་མི་ལམ་སང་ཕར་ཐའེ་ཝན་ལ་བཏང་ཆོག་ཆོག་ཡོད་རེད། ཧྥི་ལི་པིན་ནས་རེད་བ། ད་འདི་ག་ལབ་ན་ད་ལྟ་ང་ཚོ་ད་ལྟ་ལྷོ་ཤར་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་མང་པོ་ཡོད་ནང་ནས་ཐའེ་ཝན་དང་ཉེ་ཤོས་ཀྱི་རྒྱལ་ཁབ་དེ་ཧྥི་ལི་པིན་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་ཧྥི་ལི་པིན་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་རྒྱ་ནག་གི་འདྲ་མ་འདྲ་ག་རེ་བྱེད་འདུག་དེ་ཚོ་ལ་ཡང་ཕར་ཅིག་བཀག་འགོག་བྱེད་ཡ་རེད་བ། ཨ་ནི་དེ་ཙམ་མ་ཟད་ཐའེ་ཝན་ཡང་སྲུང་སྐྱོབ་བྱེད་ཡ་ལ་ཞེ་པོ་ཞིག་གང་ལྟར་ཕན་ཐོགས་ཀྱི་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཤུགས་ཞེ་པོ་ཞིག་གང་ལྟར་རྒྱག་ཡ་ཆེད་དུ་རེད་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ད་ལྟ་རྒྱ་ནག་གི་ངོས་ནས་རྒྱག་ཡ་ཆེད་དུ་རེད་བ། ད་ཡིན་ན་མཐའ་མའི་གི་རྒྱལ་ཁ་དེ་སུ་ལ་ཐོབ་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ཧྥི་ལི་པིན་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་དེ་བྱས་པ་ནང་ལྟར་ད་ལྟ་ད་ང་ཚོ་ཡོང་བཞིན་ཕལ་ཆེར་ཟླ་བ་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཧྥི་ལི་པིན་གྱི་སྲིད་འཛིན་ད་ལྟ་མར་ཀོ་ཇུ་ནི་ཡོར་དེ་ད་ལྟ་ཨ་རི་ནང་ལ་འགྲོ་བྱས་ཨ་རི་སྲིད་འཛིན་བྷའི་ཌེན་ཐུག་ཡ་ཡིན་པའི་དེ་རིགས་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་སླེབས་དགོས་ཚེ་བརྒྱ་ཆ་100་ཨ་རི་གི་ངོས་ནས་ད་ཕལ་ཆེར་གདེང་དམར་པོ་བཏིང་གི་རེད་བསམ་འདུག་ད་དེ་ཁོ་ད་ལྟའི་ཆ་ལ་ཧྥི་ལི་པིན་གྱི་གལ་ཆེ་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཧྥི་ལི་པིན་ད་ལྟ་རྒྱ་ནག་དང་ད་ལྟ་ཨ་རི་གསུམ་དེ་འདྲའི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ང་ཚོ་ཡང་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཙང་ཨ་ནི་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གྱིས།